ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཁོན་ཌ་ལི་སི་རའིས་རྒྱ་ནག་གི་ནང་ལ་ཕེབས་ནས། རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་མི་སྣ་ཁག་དང་མཇལ་འཕྲད་གནང་སྟེ། འགྲོ་བ་མིའི་ཐོབ་ཐང་སོགས་ཀྱི་གནད་དོན་གལ་ཆེ་ཁག་གི་ཐོག་ལ་བཀའ་མོལ་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཁོན་ཌ་ལི་སི་རའིས་རྒྱ་ནག་གི་ནང་ལ་གཟིགས་སྐོར་དུ་ཕེབས་ནས། རྒྱ་ནག་གི་སྲིད་བློན་ཝུན་ཅཱ་པའོ་ཐེ་བའི་ཆེས་མཐོའི་མི་སྣ་ཁག་དང་མཇལ་འཕྲད་བཀའ་མོལ་གནང་ཡོད་པ་རེད། རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་ཚོས་ལྕམ་ཁོན་ཌ་ལི་སི་རའིས་དང་མཇལ་འཕྲད་ཀྱི་སྐབས་སུ། རྒྱ་ནག་གི་ནང་ལ་ཉེ་ཆར་སི་ཁྲོན་ཞིང་ཆེན་གྱི་ནང་ལ་ས་ཡོམ་གྱི་གནོད་སྐྱོན་གོད་ཆག་ཚབས་ཆེ་བྱུང་བའི་སྐབས་སུ། ཨ་མི་རི་ཀས་རྒྱ་ནག་ལ་སྐྱོབ་གསོ་རོགས་རམ་གནང་བ་དེ་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ད་རེས་ལྕམ་ཁོན་ཌ་ལི་སི་རའིས་ཀྱིས་རྒྱ་ནག་གི་ནང་ལ་ཉི་མ་གཉིས་ཀྱི་གཟིགས་སྐོར་འདིའི་དུས་རིང་། ཉེ་ཆར་ཕྱི་ཟླ་5་པའི་ཚེས་12་ཀྱི་ཉིན་མོ་རྒྱ་ནག་གི་ནང་ས་ཡོམ་གྱི་གནོད་འཚེ་བྱུང་བའི་ས་ཁུལ་དེར་གཟིགས་སྐོར་ཕེབས་གནང་སྟེ། ད་རེས་རྒྱ་ནག་གཞུང་གིས་རང་བཞིན་འབྱུང་བའི་གནོད་འཚེ་བྱུང་བའི་མི་མང་ཚོ་ལ་རོགས་སྐྱོབ་བྱེད་ཕྱོགས་དེ་ནི་འབར་མའི་དྲག་པོའི་སྲིད་གཞུང་གི་བྱེད་ཕྱོགས་དེ་ལས་ཡག་པ་བྱུང་ཡོད་པའི་བསྔགས་བརྗོད་གནང་ཡོད་པ་རེད། ལྕམ་ཁོན་ཌ་ལི་སི་རའིས་ཀྱིས་རེས་གཟའ་ཟླ་བའི་ཉིན་མོ་རྒྱ་ནག་གི་སྲིད་འཛིན་ཧུ་ཅིན་ཐའོ་དང་མཇལ་འཛོམས་གནང་སྟེ། ཆེས་མཐོའི་ལྷན་འཛོམས་འདིའི་སྐབས། འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་། ཨ་ཧྥེ་རི་ཁའི་རྒྱལ་ཁབ་ཛིམ་བྷ་ཀུའེ་ནང་གི་སྲིད་དོན་གྱི་དཀའ་རྙོག་དང་། དེ་བཞིན་བྱང་ཀོ་རི་ཡའི་རྡུལ་ཕྲན་ལས་གཞིའི་གནད་དོན་སོགས་ཐེ་བའི་ཡུལ་གཉིས་ཀྱི་བར་ལ་འབྲེལ་ཡོད་གནད་དོན་གལ་ཆེ་ཁག་གི་ཐོག་ལ་བཀའ་མོལ་གནང་ཡོད་པ་རེད། ལྕམ་རའིས་ཀྱིས། སྲིད་གཞུང་ཁག་ནང་ཁུལ་མཐུན་འགྱུར་གྱི་འབྲེལ་ལམ་བཟང་པོ་ཞིག་རྒྱུན་འཛིན་བྱ་རྒྱུ་གལ་ཆེན་པོ་ཡིན་ཀྱང་། ཨ་མི་རི་ཀ་དང་རྒྱ་ནག་གི་བར་འབྲེལ་ལམ་དེ་མ་འོངས་ཕུགས་རྒྱང་རིང་པོར་རྒྱུན་གནས་ཡོང་མིན་དེ་ནི་མི་མང་ཕན་ཚུན་གྱི་བར་ལ་འབྲེལ་ལམ་དེར་རག་ལས་ཀྱི་རེད་ཅེས་གསུངས་ཡོད་པ་རེད། ལྕམ་ཁོན་ཌ་ལི་སི་རའིས་ཀྱིས་ཉེ་ཆར་ཕྱི་ཟླ་6་པའི་ཚེས་23་ནས་30འི་བར་འཇར་མ་ནི་དང་ཉི་ཧོང་། ལྷོ་ཀོ་རི་ཡ་བཅས་ལ་གཟིགས་སྐོར་ཕེབས་པའི་རྗེས་སུ་ད་རེས་རྒྱ་ནག་གི་ནང་ཕེབས་ཡོད་པ་རེད།